བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་བོད་མདོ་ཁམས་སྐྱེ་རྒུ་མདོ་ཡི་ནང་ལ་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེན་དེའི་འོག་ལ་ཚེ་འདས་སོང་བ་རྣམས་ཀྱི་ཆེད་དུ་བདུན་ཚིགས་གཉིས་པའི་མཆོད་འབུལ་སྨོན་ལམ་གྱི་མཛད་སྒོའི་ཐོག་ལ་ཆིབས་བསྒྱུར་གནང་སྟེ། ཚེ་འདས་སོང་བ་རྣམས་ཀྱི་ཆེད་དུ་ཐུགས་སྨོན་མཛད་པ་དང་། ད་ག་ནང་བཞིན་རྗེས་ཤུལ་བོད་མི་རྣམས་ལ་ཐུགས་གསོ་གནང་བ་དང་། དེའི་སྔོན་དུ་ཇོ་ནང་ཆོས་བརྒྱུད་གཙོ་བོར་གྱུར་པའི་བཙན་བྱོལ་བོད་མི་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཤིག་བསྟར་འབུལ་ཞུས་པའི་གནས་ཚུལ་དེ་གཟིགས་རོགས་གནང་། དེ་ཡང་ཉེ་ཆར་ཕྱི་ཚེས་27་རེས་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ། བོད་ཀྱི་ཇོ་ནང་ཆོས་བརྒྱུད་ཀྱི་གདན་སའི་བླ་སྤྲུལ་དགེ་འདུན་བཅས་ཀྱིས་གཙོ་བོར་གྱུར་པའི་ཐོག་ནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་ལྷ་སྡེ་མི་སྡེ་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཀྱི་མཛད་སྒོའི་རྡོ་རྗེ་སློབ་དཔོན་ཇོ་ནང་མཁན་པོ་དགེ་བཤེས་ཀུན་དགའ་རིན་ཆེན་མཆོག་དབུས། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དང་། བླ་ཆེན་མཁན་སྤྲུལ་གཞན་ཁག་དང་། དེ་བཞིན་བཙན་བྱོལ་བོད་གཞུང་གི་ལས་སྣེ་གཞུང་ཞབས་མི་སྣ་དང་སེར་སྐྱ་མི་མང་སྟོང་ཕྲག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པའི་སྨོན་ལམ་གསོལ་འདེབས་ཞུས་པའི་སྒོ་ནས་བརྟན་བཞུགས་ཤིག་བསྟར་འབུལ་ཞུས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྟན་བཞུགས་ཀྱི་མཛད་སྒོའི་མཇུག་ཏུ། ཉེ་ཆར་བོད་ཁམས་སྐྱེ་རྒུ་མདོར་ས་ཡོམ་གྱི་གོད་ཆག་གི་འོག་ལ་ཚེ་འདས་སུ་གྱུར་པ་རྣམས་ཀྱི་ཆེད་དུ་བསྔོ་སྨོན་དང་རྗེས་ཤུལ་བོད་མི་རྣམས་ལ་ཐུགས་གསོའི་བཀའ་སློབ་གནང་ཡོད་པ་རེད། ས་དེ་རིང་ཡིན་དུས་ང་ཚོ་ཏང་དེར་གྱི་ཅིག་འདས་གསོན་ཚོའི་ཆེད་དུ་སྨོན་ལམ་རྒྱག་ཡ། ཨ་ནི་ཞོར་ལ་ཡ་ཅིག་བོད་ནང་གི་ཏང་དང་ཅིག་སྡུག་བསྔལ་མྱངས་དང་མྱོང་བཞིན་པ་ཚོས་ཅིག་སེམས་ཤུགས་མ་ཆག་བྱས། ཕྱོགས་གཅིག་ནས་འཚམས་འདྲི་བྱས་དང་སེམས་གསོ་བྱས་པ་ཡིན། གཙོ་བོ་སེམས་ཤུགས་མ་ཆག་བྱས། ཨ་ནི་ང་ཚོ་བོད་རིགས་ས་ཁུལ་ཡས་མས་ནས་ཅིག་ཞལ་འདེབས་སྤྲོད་ཡག་རེད། ད་ག་ནང་བཞིན་ས་གནས་ས་ཐོག་ལ་ཡ་གཡས་གཡོན་གྱི་དགོན་པ་མང་པོ་ཅིག་ནས་དགེ་འདུན་མང་པོ་ཞེ་པོ་ཅིག་སླེབས་བྱས་ཧུར་ཐག་ཧུར་ཐག་ད་རོགས་སྐྱོར་བྱས་ཤག་ཞེ་དྲག་དགའ་པོ་བྱུང་། དེར་བརྟེན་༸གོང་ས་མཆོག་གིས་བོད་མི་ཡོངས་ཀྱིས་ཆོས་ཕྱོགས་ལས་འབྲས་ཀྱི་གོ་དོན་ལེགས་པར་ཤེས་པའི་ཐོག་ནས་དཀའ་སྡུག་ལ་གདོང་ལེན་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། ད་འདི་དེ་ང་རང་ཚོ་ཆོས་ཁས་ལེན་གྱི་ཅིག་རེད། ལས་འབྲས་ཁས་ལེན་གྱི་ཅིག་རེད། དགེ་བ་དང་སྡིག་པ་ཟེར་ཡ་ཁས་ལེན་གྱི་ཅིག་རེད། དེ་འདྲ་ཡིན་ཙང་ནས་ཅིག་དངུལ་ཞལ་འདེབས་སྒོར་མོ་གཅིག་སྤྲད་པ་ཡིན་ནའི་དེ་བསམ་པ་རྣམ་པར་དག་པའི་སྒོ་ནས་ཞལ་འདེབས་རྒྱབ། ཞལ་འདེབས་རྒྱབ་པ་དེ་ཆབས་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོའོ་ཟེར་ནས་བསྔོ་བ་དང་། ཨ་ནི་སྨོན་ལམ་དང་དེ་འདྲའི་གི་མཚམས་སྦྱར་ནས་བྱེད་ཀྱི་ཡིན་ན། སོ་སོས་དངོས་སུ་ཕ་གིར་དངུལ་ཞིག་སྤྲད་པའི་དགེ་བ་ཞིག་ཕན་ཐོགས་ཅིག་བྱུང་གི་ཡོད་རེད། ད་དེའི་དགེ་བའི་བྱ་བ་དེ་ལ་བརྟེན་ནས་ཅིག་སེམས་བསྐྱེད་ཀྱི་བསམ་པས་ཟིན་པ་བྱུང་ན་ནི་དགེ་བ་དངོས་པོ་བྱུང་ཐུབ་ཡ་རེད། དེ་འདྲ་མེད་ན་ཡང་ད་གང་ལྟར་ཅིག་ཕན་པའི་བསམ་པ་ཡག་པོ་ཅིག་ཐོག་ནས་ཨ་ནི་དགེ་བ་སྒྲུབ་བཞག་པ་དེ་བསྔོ་བ་བྱེད་ཀྱི་ཡིན་ན། ཁོ་དེའི་ཚོད་ཀྱིས་ཁོ་སྦྱོར་དངོས་རྗེས་སུ་ཚང་ཅིག་ཁོ་སྤུས་དག་ཡོང་གི་རེད་པ། འོ་ད་འདི་ཅིག་ཤེས་ནས་འདོད་སོང་། དེ་དང་ཆབས་ཅིག་རྒྱ་ནག་ས་ཁུལ་མང་པོ་ཅིག་ནས་ད་ག་ནང་བཞིན་གྱི་ཅིག་རྒྱ་ནག་ནང་གི་ཅིག་སྒྱུ་རྩལ་མཁན་དེ་འདྲ་དང་ཅིག་ད་ག་ནང་བཞིན་གྱི་ཅིག་ཚོང་པ་དེ་འདྲ་དང་ཅིག་མི་མང་དམངས་ཁྲོད་ནས་ཞལ་འདེབས་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཚང་མ་ལོག་ཡ། མི་ཞིག་ཁ་སང་ཚ་བ་རྒྱག་གི་ཅིག་སྐད་ཆ་བྱུང་། མང་པོ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡོད་ཟེར་ལབ་ཡོད་བྱུང་ལ། ད་དེ་ཡིན་དེ་ད་རེས་ཁོ་བོ་དེ་ཟེར་གྱི་ཐུགས་རྗེ་ཆེ་ཟེར་གྱི་ཡིན། ཡང་༸གོང་ས་མཆོག་གིས་ད་རེས་བོད་ཀྱི་ནང་ལ་འབྱུང་བའི་གནོད་འཚེའི་གོད་ཆག་བྱུང་ཟིན་པའི་གནས་ཚུལ་གྱི་ཐོག་ལ་སེམས་སྡུག་གིས་སེམས་འཁུམས་ནས་མ་བསྡད་པར། མ་འོངས་པར་འབྱུང་སྲིད་པའི་ཐོག་ལ་བསམ་བློ་བཏང་སྟེ་མ་འོངས་བསྐྱར་གསོ་འཛུགས་སྐྲུན་གྱི་ལས་གཞི་སྲ་བརྟན་ཞིག་བྱེད་རྒྱུར་འབད་བརྩོན་བྱེད་དགོས་པའི་ལམ་སྟོན་གནང་ཡོད་པ་རེད། ད་རེས་བོད་ཁམས་སྐྱེ་རྒུ་མདོར་ས་ཡོམ་འགུལ་ཤུགས་རིམ་པ་7་དང་གྲངས་ཆུང་1་བྱས་པ་ཞིག་གི་གནོད་འཚེའི་འོག་ལ་བོད་མི་2000་ལྷག་ཙམ་ཞིག་རྐྱེན་འདས་གྱུར་ཟིན་པ་དང་། སྟོང་ཕྲག་མང་པོར་རྨས་སྐྱོན་དང་དེ་བཞིན་རང་ཁྱིམ་ཁ་བྲལ་བའི་གོད་ཆག་ཚབས་ཆེན་ཞིག་བྱུང་བའི་རྗེས་སུ། ད་ལྟ་ས་གནས་དང་ཉེ་འཁོར་བོད་མི་གཙོ་བོར་གྱུར་པའི་ཕྱོགས་ཚང་མས་གོད་ཆག་ཕོག་པའི་ཡུལ་མི་རྣམས་ལ་རོགས་སྐྱོབ་ལས་དོན་ཤུགས་ཆེ་བྱེད་བཞིན་པའི་གནས་ཚུལ་རིམ་པ་ཐོན་བཞིན་པ་དང་། ཕྱོགས་མཚུངས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་བརྟན་བཞུགས་བསྟར་འབུལ་ཞུས་པའི་དེའི་ཉིན་གྱི་ཕྱི་དྲོ། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་རྒྱལ་བ་ཀརྨ་པ་རིན་པོ་ཆེ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་བླ་སྤྲུལ་དགེ་འདུན་གྱི་སྡེ་དང་སེར་སྐྱ་མི་མང་བཅས་མི་མང་སྟོང་ཕྲག་བདུན་ཙམ་གྱིས། ད་རེས་ཉེ་ཆར་བོད་ཁམས་སྐྱེ་རྒུ་མདོར་ས་ཡོམ་གྱི་གནོད་འཚེའི་འོག་ལ་ཚེ་འདས་གྱུར་པ་རྣམས་ཀྱི་ཆེད་དུ་བདུན་ཚིགས་གཉིས་པའི་མཆོད་འབུལ་སྨོན་ལམ་གྱི་མཛད་སྒོ་རྒྱ་ཆེ་ཞིག་ཚོགས་གནང་ཡོད་པ་རེད། དེའི་བར་ན་བཞུགས་སྒར་རྡ་རམ་ས་ལ་གཙོས་པའི་བཙན་བྱོལ་བོད་མིའི་གནས་ཡུལ་ས་ཕྱོགས་གང་སར། ད་རེས་བོད་ཀྱི་ནང་ལ་རང་བཞིན་བྱུང་བའི་གནོད་འཚེ་གོད་ཆག་འདིའི་འོག་ལ་ཚེ་འདས་རྣམས་ཀྱི་ཆེད་དུ་བསྔོ་སྨོན་དང་མཆོད་འབུལ། དེ་བཞིན་རྗེས་ཤུལ་ནང་མི་ཉེ་དུ་སོགས་ས་གནས་ཡུལ་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ངང་སེམས་གསོ་དང་རོགས་རམ་ཞལ་འདེབས་བསྡུ་ལེན་སོགས་ཀྱི་ལས་འགུལ་སྤེལ་བཞིན་པའི་སྒོ་ནས། འབྱུང་བའི་གོད་ཆག་ཚབས་ཆེན་འདིའི་དུས་སུ་ཡང་། བོད་མི་རིགས་གོང་བུ་གཅིག་སྒྲིལ་གྱི་རྣམ་པ་མངོན་གསལ་ཞིག་ཐོན་བཞིན་པ་རེད། ཡང་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་གཙོ་བོར་གྱུར་པའི་བཙན་བྱོལ་བོད་མི་གནས་ཡུལ་ས་ཁུལ་ཡོངས་ཀྱི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་21ལ་ཕེབས་པའི་འཁྲུངས་སྐར་གྱི་དུས་ཆེན་སྲུང་བརྩི་ཞུས་པ་དང་ཆབས་ཅིག་གང་ཉིད་ད་བར་གར་སོང་ཆ་མེད་ཀྱི་གནས་སྟངས་འོག་ལ་ཡོད་མུས་ཡིན་པར་ཡི་དྲན་སྐུལ་གྱི་ལས་འགུལ་སྣ་ཚོགས་ཤིག་ཀྱང་སྤེལ་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། ཕྱི་ཟླ་4པའི་ཚེས་25ཉིན་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་གཞུང་མང་གཉིས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་སྲུང་བརྩི་བྱས་ཡོད་པ་རེད། ཉིན་དེའི་ཞོགས་པར་རྣམ་གྲྭ་གཙོས་པའི་ཕྱོགས་ཡོངས་ནས་ཕེབས་པའི་དགེ་འདུན་འདུས་ཚོགས་ཀྱིས་པཎ་ཆེན་རིན་པོ་ཆེ་དང་གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་རྒྱུ་དང་། ཉེ་དུས་ཁམས་སྐྱེ་རྒུ་མདོའི་ས་ཡོམ་གྱི་གོད་ཆག་ནང་རྐྱེན་འདས་སུ་སོང་བའི་བོད་མི་རྣམས་ལ་བསྔོ་སྨོན་གསོལ་འདེབས་གནང་ཡོད་པ་རེད། དེ་རྗེས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ་འཁྲུངས་སྐར་གྱི་མཛད་སྒོའི་སྐབས་ལ། བྱེས་ཀྱི་བཀྲ་ཤིས་ལྷུན་པོའི་དགོན་པའི་པཎ་ཆེན་ཨིར་ཏི་ནི་ཞབས་ཞུ་བསྟི་གནས་ཁང་གིས། ད་བར་པཎ་ཆེན་རིན་པོ་ཆེ་ཡང་སྲིད་ཁྱོན་ནས་མཇལ་རྒྱུ་མེད་པར་དངངས་འཚབ་ཡོད་པ་གསུངས་འདུག། ང་ཚོས་ཀྱི་རྩ་བ་ཉིད་ནས་གཅིག་གི་ག་རེ་ཟེར་དགོས་རེད། གཅིག་སེམས་ནང་ལ་བདེ་པོ་མེད་པ་དང་། ཨ་ནི་པཎ་ཆེན་རིན་པོ་ཆེ་ཡང་སྲིད་མཇལ་ཡ་རྩ་བ་ཉིད་ནས་མེད་དུས་ཙམ་པ་ཞེ་པོ་ཅིག་སེམས་འཚབ་འདུག། བཙན་བྱོལ་བོད་མི་རྣམས་ཀྱིས་པཎ་ཆེན་ཡང་སྲིད་ཀྱི་འཁྲུངས་སྐར་དྲན་གསོ་གནང་བའི་བརྒྱུད། པཎ་ཆེན་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པའི་གནད་དོན་དེ་མི་རབས་གསར་པ་རྣམས་ཀྱིས་བརྗེད་ཐབས་མེད་པ་ཆགས་རྒྱུར་ལས་འགུལ་གསར་པ་ཞིག་སྤེལ་བའི་ནང་། སློབ་ཕྲུག་112ནས་པཎ་ཆེན་མཆོག་གི་འཁྲུངས་སྐར་ཕྱི་ཟླ་4པའི་ཚེས་25ཉིན་དེ་ལོ་ལྟར་སོ་སོའི་སྐྱེས་སྐར་དང་གཅིག་མཚུངས་སྲུང་བརྩི་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། ཉིན་དེ་ནི་ང་ཚོས་དུས་ནམ་ཡང་བརྗེད་ཐབས་མེད་པའི་ཉིན་ཞིག་ཡིན། གང་ཡིན་ཞེ་ན། ང་ཚོ་བོད་ཀྱི་རླབས་ཆེན་གྱི་སྐྱེས་ཆེན་དམ་པ་པཎ་ཆེན་སྐུ་ཕྲེང་11པ་མཆོག་གི་འཁྲུངས་ཚེས་ཡིན་པ་རེད། འོན་ཀྱང་། ཡིད་སྐྱོ་དགོས་པ་ཞིག་ལ། ཁོང་འཁྲུངས་སྐར་གྱི་དགའ་སྟོན་ལ་རོལ་གནང་རྒྱུའི་གོ་སྐབས་མེད་པ་མ་ཟད། དེ་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རྩོམ་ཡིག་དང་རི་མོའི་བརྒྱུད་པཎ་ཆེན་རིན་པོ་ཆེ་དགུང་གྲངས་21སོན་པའི་སྣང་བརྙན་བྲི་རྒྱུའི་ལས་འགུལ་ཡང་སྤེལ་འདུག། ཡང་རྡ་རམ་ས་ལའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་དགེ་འདུན་པ་21གིས་ཆུ་ཚོད་12རིང་ཟས་བཅད་ངོ་རྒོལ་དུ་ཞུགས་ནས། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་པའི་འབོད་སྐུལ་ཡང་བྱས་འདུག། དེ་བཞིན་ཉིན་དེར་རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་བཀྲ་ཤིས་ལྷུན་པོའི་དགོན་པར་སྦེལ་ཀོབ་ས་གནས་མི་མང་གིས་འཁྲུངས་སྐར་སྲུང་བརྩི་གནང་བ་དང་། ཨི་ཊ་ལི་རྒྱལ་ས་རོམ་དུ་ཡོད་པའི་བོད་མིས་ཟས་བཅད་ངོ་རྒོལ་དང་། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱལ་ཚོགས་ཀྱི་མདུན་དུ་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་པའི་སྐད་འབོད་བརྒྱབ་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་སྲུང་ཚོགས་པས་འགྲེལ་བརྗོད་གནང་ཡ་ལ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ནི་འཛམ་བུ་གླིང་གི་ཆབ་སྲིད་བཙོན་པ་དགུང་གྲངས་ཆུང་ཤོས་དེ་ཡིན་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཁག་གི་སྙིང་བསྡུས་ཞུ་རྒྱུའི་ཐོག་མར། འབྲུག་ཡུལ་གྱིས་ལྷོ་ཕྱོགས་ཨེ་ཤེ་ཡ་མངའ་ཁུལ་མཉམ་འབྲེལ་མཐུན་ཚོགས་ཀྱི་ཆེད་དུ་དབུ་ཁྲིད་གནང་པའི་ཚོགས་འདུ་ཐེངས་16པ་དེ་སྐོང་ཚོགས་གནང་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཧི་མ་ལ་ཡ་རི་རྒྱུད་ཀྱི་རྒྱལ་ཁབ་འབྲུག་ཡུལ་གྱིས་ད་རེས་ལྷོ་ཕྱོགས་ཨེ་ཤ་ཡའི་རྒྱལ་ཁབ་བརྒྱད་ཀྱི་ཆེས་མཐོའི་དབུ་ཁྲིད་ཁག་གི་ལྷན་འཛོམས་ཚོགས་འདུ་དེ་སྐོང་ཚོགས་གནང་བའི་ཐོག་ནས། རྒྱལ་ཁབ་འདིའི་ལོ་རྒྱུས་ཀྱི་ནང་རྒྱལ་སྤྱིའི་རང་བཞིན་གྱི་ཚོགས་འདུ་ཐོག་མ་དང་རྒྱ་ཆེ་ཤོས་ཤིག་གཙོ་སྐྱོང་གནང་གི་ཡོད་པ་རེད། ཉེ་ཆར་ཡུལ་ལྗོངས་ཤིན་ཏུ་མཛེས་སྡུག་ལྡན་པའི་རྒྱལ་ས་ཐིམ་ཕུ་གི་ཕྱོགས་སུ་འགྲུལ་ལམ་ཚང་མའི་ཐོག་ལྷོ་ཨེ་ཤ་ཡའི་མཐུན་ཚོགས་འདིའི་ཁོངས་གཏོགས་རྒྱལ་ཁབ་རྒྱ་གར་དང་བལ་ཡུལ། འབྲུག་ཡུལ། ཤྲི་ལང་ཀ། པ་ཀི་སི་ཐན། ཨབ་གྷ་ནི་སི་ཐན། བང་ལ་དེཤ། མོལ་དི་ཝིས་བཅས་ཀྱི་རྒྱལ་དར་དང་། ཚོན་མདོག་ཅན་གྱི་དར་ལྕོག་སྣ་ཚོགས་བསིལ་རླུང་གིས་ལྷབ་ལྷུབ་ཏུ་གཡོ་བཞིན་པའི་མཛེས་རྒྱན་གྱིས་ཡོངས་སུ་ཁྱབ་སྟེ། སྐུ་མགྲོན་ཚོར་དགའ་བསུ་སྣེ་ལེན་ཞུ་གི་ཡོད་པ་རེད་འདུག། ལྷོ་ཕྱོགས་ཨེ་ཤ་ཡའི་མངའ་ཁུལ་མཉམ་འབྲེལ་མཐུན་ཚོགས་འདི་ནི་མངའ་ཁུལ་འདིའི་རྒྱལ་ཁབ་ཁག་གི་ནང་ཁུལ་དཔལ་འབྱོར་མཉམ་འབྲེལ་རྒྱ་སྐྱེད་གཏོང་རྒྱུའི་རྨང་གཞིའི་རྩ་དོན་གྱི་ཐོག་གསར་འཛུགས་བྱས་པ་ཅིག་ཡིན་ཡང་། མངའ་ཁུལ་འདིའི་ནང་གི་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་རྒྱ་གར་དང་པ་ཀི་སི་ཐན་གྱི་དབར་རྒྱུན་རིང་གི་འཁོན་འཛིན་གནས་སྟངས་འདིས། མཐུན་ཚོགས་འདིའི་རྩ་དོན་དམིགས་ཡུལ་བསྒྲུབ་རྒྱུར་ཤུགས་རྐྱེན་ཆེན་པོ་སྤྲོད་ཀྱིན་ཡོད་པ་རེད་འདུག། འོན་ཀྱང་འབྲུག་ཡུལ་གྱི་གནས་འཕྲིན་དང་དྲིལ་བསྒྲགས་ལྷན་ཁང་གི་དྲུང་ཆེ་འཕྲིན་ལས་རྡོ་རྗེ་ལགས་ཀྱིས་གསུངས་དོན་བྱས་ན། Look at these eight leaders. Where else would they get together? I mean, ལྷོ་ཕྱོགས་ཨེ་ཤ་ཡའི་མངའ་ཁུལ་མཉམ་འབྲེལ་མཐུན་ཚོགས་འདི་ནི་མངའ་ཁུལ་གྱི་རྒྱལ་ཁབ་ཁག་ལྷན་འཛོམས་བགྲོ་གླེང་བྱ་རྒྱུའི་གླེང་སྟེགས་གལ་ཆེ་ཤོས་ཅིག་ཏུ་གྱུར་ཡོད་པ་རེད། ལྷོ་ཕྱོགས་ཨེ་ཤ་ཡའི་མཉམ་འབྲེལ་མཐུན་ཚོགས་འདིས་རྒྱལ་ཁབ་བརྒྱད་ཚང་མའི་དབུ་ཁྲིད་རྣམ་པ་ས་གནས་གཅིག་ཏུ་མཉམ་འཛོམས་བྱེད་ཐུབ་པ་དེ་ནི་གྲུབ་འབྲས་ཆེན་པོ་གཅིག་རེད་བསམ་གྱི་འདུག། འབྲུག་པ་ཡུལ་མིའི་རྒན་གཞོན་ཚང་མས་ཀྱང་ཆེས་མཐོའི་ཚོགས་འདུ་རྒྱ་ཆེན་པོ་འདི་ཙམ་སྐོང་ཚོགས་བྱས་པ་དེ་ནི། ད་བར་ཁེར་རྐྱང་ཟུར་གནས་ཀྱི་རྒྱལ་ཁབ་འདི་ད་ཆ་ཕྱིར་ཐོན་པའི་དགའ་སྟོན་གྱི་ཚོགས་འཛོམས་ལྟ་བུ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། In the past, like, we haven't held such program. ང་ཚོས་ཚོགས་འདུ་འདི་འདྲ་ཅིག་དེ་སྔ་ཚོགས་མྱོང་ཡོད་མ་རེད། དེ་འདྲ་ཡིན་ཙང་ཚོགས་འདུ་འདི་འབྲུག་པ་མི་མང་དང་རྒྱལ་ཁབ་ཀྱི་ཆེད་དུ་ཧ་ཅང་གི་གལ་ཆེན་པོ་རེད། Very important for, like, Buddhist people and for our country also, like. འབྲུག་ཡུལ་གྱི་རྒྱལ་ས་ཐིམ་ཕུ་གི་ནང་མཐུན་ཚོགས་ཀྱི་ཕྱི་སྲིད་དྲུང་ཆེ་རྣམ་པ་ལྷན་འཛོམས་གནང་སྟེ། ཆེས་མཐོའི་དབུ་ཁྲིད་རྣམ་པའི་ཉི་མ་གཉིས་ཀྱི་ལྷན་འཛོམས་དངོས་གཞིའི་ཐོག་རྨང་གཞིའི་ལས་དོན་གྲ་སྒྲིག་དང་། དེ་བཞིན་མངའ་ཁུལ་གྱི་ཚོང་འབྲེལ་དང་རང་སྐྱོང་ཁོར་ཡུག་སྲུང་སྐྱོབ། ཡང་རྨང་གཞིའི་འཛུགས་སྐྲུན་གྱི་ཆེད་དུ་ཨ་སྒོར་ས་ཡ་300་ལྷག་ཙམ་གནས་པའི་མ་དངུལ་སོགས་ཀྱི་གནད་དོན་ཁག་གི་ཐོག་གྲོས་བསྡུར་གནང་ཡོད་པ་རེད། མི་འབོར་ཐེར་འབུམ་1་དང་གྲངས་ཆོ་8་ལྷག་ཙམ་གནས་ཡུལ་ལྷོ་ཕྱོགས་ཨེ་ཤ་ཡའི་མངའ་ཁུལ་གྱི་མཐུན་ཚོགས་རྒྱལ་ཁབ་བརྒྱད་འདི་ཡིས། རང་བྱུང་ཁོར་ཡུག་ཐེ་བའི་གནད་དོན་མང་པོ་ཅིག་གི་ཐོག་དགེ་མཚན་ལྡན་པའི་ཡར་རྒྱས་ཀྱི་གྲུབ་འབྲས་ཆེན་པོ་སོན་པའི་རེ་འདུན་གནང་གི་ཡོད་པ་དང་། འབྲུག་ཡུལ་གྱི་ཚོགས་འདུ་འདིའི་སྙིང་དོན་བརྗོད་གཞི་དེ། རང་བྱུང་ཁོར་ཡུག་ངོས་འཛིན་གནང་སྟེ། སྔོ་ལྗང་དང་བདེ་སྐྱིད་ལྡན་པའི་ལྷོ་ཨེ་ཤ་ཡ་ཅིག་གི་ཕྱོགས་སུ་མདུན་སྐྱོད་ཅེས་འགོ་བརྗོད་འཁོད་པའི་ཐུན་མོང་གསལ་བསྒྲགས་ཤིག་ལ་མཚན་རྟགས་བཀོད་ཀྱིན་ཡོད་པ་རེད། ད་རེས་ལྷོ་ཕྱོགས་ཨེ་ཤ་ཡའི་མངའ་ཁུལ་གྱི་མཉམ་འབྲེལ་མཐུན་ཚོགས་འདིའི་ཆེས་མཐོའི་ཚོགས་འདུ་ཡི་སྐབས་སུ། ཨ་མེ་རི་ཀ་དང་ཡུ་རོབ་ཡུལ་ཁག་མཉམ་འབྲེལ། ཨོ་སི་ཁྲུ་ལི་ཡ། དེ་བཞིན་རྒྱ་ནག་བཅས་ཐེ་བའི་དེ་མིན་གྱི་རྒྱལ་ཁབ་གཞན་མང་པོ་ཅིག་གིས་ཀྱང་ཟུར་ཉན་སྐུ་ཚབ་འཐུས་མི་ཁག་ཀྱང་མཉམ་ཞུགས་གནང་གི་ཡོད་པ་རེད།